རང་སོ་སོ་ལ་ཡོང་འབབ་དང་དཔལ་འབྱོར་མེད་པའི་སྐབས་ལ། སོ་སོའི་ནུས་ཚད་ལས་བརྒལ་བའི་དངུལ་མང་པོ་ཅིག་བརྩེ་དུང་སྒང་དེ་བཏང་ཡ་དེ་ཡག་པོ་རེད་པས། ད་ལྟའི་དྲ་ཐོག་སྒང་ལ་ལྟ་བ་ག་འདྲ་ཅིག་འདུག་ཟེར་ན། རང་གལ་སྲིད་དགའ་པོ་ཡོད་ན་རང་གིས་ག་རེ་ཡིན་ནའི་བྱེད་དགོས་རེད། དངུལ་ག་རེ་ཡིན་ནའི་བཏང་དགོས་རེད། དེ་འདྲ་བྱེད་མ་ཐུབ་ན་རང་དགའ་པོ་མེད་པའི་རྟགས་རེད་ཟེར་སྐད་ཆ་དེ་འདྲ་ཅིག་འདུག་ཨང་། མི་མང་པོ་ཅིག་དེ་ལ་ཡིད་ཆེས་བྱེད་ཀྱི། ཁ་སང་ངས་ཐད་གཏོང་ནང་ལོགས་དེ་བུ་མོ་ཅིག་གི་གནས་ཚུལ་བཤད་པས། མོ་རང་སློབ་ཆེན་སྐབས་དེ་བུ་ཅིག་འཕྲད་འདུག་ཨང་། བུ་དེ་མགོ་སྐོར་འོག་ལ་ཚུད་རྗེས་དངུལ་མང་པོ་ཅིག་བུ་དེ་ལ་བཏང་ཤག་མོ་རང་ནང་ཆ་རྐྱེན་སྐྱོ་པོ་རེད་ཤག་པ་ཕ་མ་འབྲོག་པ་བྱས་ནང་ལ་ད་དུང་འོ་མ་འགའ་ཤས་ཅིག་འདུག་ནང་གི་ཡོང་འབབ་མང་ཆེ་ས་དེ་ད་མོ་རང་ནང་ས་ལ་སློབ་ཆེན་འགྲོ་ཡག་གི་སློབ་ཡོན་དང་འགྲོ་སོང་དེ་འདྲ་བཏང་གི་འདུག་ད་མོ་རང་སོ་སོ་གཅིག་པོ་ཉམས་མྱོང་ལས་ཡོད་མ་རེད། ཐག་རིང་པོ་ནང་ས་དེ་འདྲ་ས་ཅིག་ལ་ད་དཀའ་ངལ་དང་དེ་འདྲ་འཕྲད་དུས་ཙམ་པ་དེ་ཁྲིད་དེ་ཕ་ཡུལ་གཅིག་པ་བུ་གཅིག་གིས་འོ་ཡ་རྣམ་པ་ལས་ཡག་པོ་ར་ཅིག་ཡོད་མགྱོགས་སྐད་ཆ་ཁ་སྙན་པོ་ཏོག་ཙམ་བཤད་ཤེས་མཁན། དེ་འདྲ་ཅིག་གིས་མཉམ་དུ་རོགས་པ་བྱེད་དུས་ཙམ་པ་མོ་རང་མགོ་སྐོར་འོག་ལ་ཚུད་འདུག་ཁོ་གཉིས་མཉམ་དུ་བསྡད་ཤག་ད་རྗེས་དེ་བུ་དེ་དངོས་གནས་ཀྱི་རྣམ་པ་དེ་མར་མངོན་ཡོང་། འོ་ཡ། ཁ་གང་བྱུང་མང་བྱུང་གཡར་བྱས་མོ་རང་རྩ་ནས་དངུལ་སློང་། དངུལ་ཚང་མ་ལོ། མོ་རང་རྩ་ནས་སློང་མགྱོགས་ཀྱི་དངུལ་ཚང་མ་ལོ་སོ་སོ་ཕྱོགས་ལ་འཁྱམ་ག་འགྲོ་ཡ་ལ་དངུལ་བཏང་ཡ་གཅིག་དང་རྟགས་ཅན་རྫིག་པོ་ཉོ་ཡ་ལ་དངུལ་བཏང་། བུ་མོ་དེ་སོ་སོ་ལ་དངུལ་ཏོག་ཙམ་ཅིག་ཡོད་མགྱོགས་དེ་ཁོ་ལ་བཏང་། འོ་ཡ། ཕྱོགས་ལ་ལས་ཀ་འཚོལ་བྱས་ཡོང་འབབ་རག་མགྱོགས་དེ་ལས་ཁོ་ལ་བཏང་། ལོ་གཉིས་ཏག་ཏག་དེ་འདྲ་ཟེར་བྱས་མགོ་སྐོར་ཐེབས་ཤག་ད་ལོ་གཉིས་ཀྱི་རྗེས་ལ་མཇུག་འབྲས་ག་རེ་རེད་ཟེར་ན་བུ་དེས། བུ་མོ་དེ་གཡུག་བྱས་བུ་མོ་གཞན་པ་གཅིག་དང་དགའ་རོགས་བསྒྲིགས་ཤག་འོ་ཡ། མོ་རང་ག་རེ་བྱེད་འདུག་ཟེར་ན་མོ་རང་མ་གཞི་ད་ལོ་སློབ་གྲྭ་ཐོན་ཡག་རེད། ད་ཡིན་ནའི་སོ་སོ་སློབ་ཚན་ལ་ད་ཞེ་དྲག་བློ་གཏད་མ་ཐུབ་ཙང་སྐར་མ་མང་པོ་ཅིག་མ་བཏང་ཡིག་ཚད་མང་པོ་ཅིག་མ་ལོན། འོ་ཡ། ད་ལོ་སློབ་གྲྭ་དུས་ཐོག་ལ་ཐོན་མི་འདུག་མོ་རང་འདི་དཀའ་ངལ་ཞེ་པོ་ཅིག་བྱུང་ཤག་ངས་མོ་རང་ལ་སྐད་ཆ་ག་རེ་བཤད་པ་ཡིན་ཟེར་ན་དང་པོ་དེ། སོ་སོས་བཟོས་པའི་ཆང་དེ་ཞིམ་པོ་མེད་ནའི་འཐུང་རྒྱུ་རེད་ལབ་དེ་མི་རྒན་པ་ཅིག་རེད། ད་ང་ཚོ་སོ་སོས་འགན་འཁུར་དགོས་རེད། འོ་དེ་རང་གིས་སོ་སོ་ད་ལྟ་འཕྲད་པའི་གནས་ཚུལ་དེ་གསལ་གསལ་ཐིང་ཐིང་པ་ཕ་མ་ལ་ཕར་ལབ་དགོས་རེད་ལབ། པ་ཕ་མ་རིག་གནས་ཡོད་མ་རེད་པ། ཁོ་ཚོས་སློབ་གྲྭ་ནས་དུས་ཐོག་ཐོན་མ་ཐུབ་ས་དེ་ག་འདྲ་ཅིག་མིན་ཧ་གོ་ཡོད་མ་རེད། འོ་དེ་འདི་གསལ་པོ་བྱས་ཕར་ཤོད་ཡོད་ལབ། གཉིས་པ་དེ་ག་རེ་རེད་ཟེར་ན་འོ་ཡ། སོ་སོའི་ལྟ་བ་སྒང་དེ་ནོར་འཁྲུལ་ག་འདྲ་ཅིག་འདུག་ལྟོས་ལབ། བུ་དེ་ཡག་པོ་མ་རེད། རེད། ཡིན་ནའི་རང་སོ་སོའི་ལྟ་བ་དེ་ལ་ནོར་འཁྲུལ་ཆེན་པོ་ཅིག་ཡོད་རེད། རང་གིས་ལོ་གཉིས་ཏག་ཏག་བུ་དེ་འདྲ་ཅིག་ལ་ད་ཆོ་མེད་མགྱོགས་དེ་འདྲ་ཅིག་ལ་དངུལ་མང་པོ་བཏང་ཐུབ་ཡ་རྒྱུ་མཚན་གཙོ་བོ་ག་རེ་རེད། རེད་བ། སོ་སོ་བསམ་བློ་ཡག་པོ་ཅིག་བཏང་རོགས་བྱེད་ལབ། སོ་སོ་ལ་སྐྱོན་ག་རེ་འདུག་གསུམ་པ་དེ་ངས་ག་རེ་ལབ་ཡིན་ཟེར་ན་སོ་སོ་སློབ་ཆེན་ཀློག་དགོས་དེ་ཕར་ཀློག་ལབ། རང་ད་ལྟ་དཀའ་ངལ་འཕྲད་ཀྱི་རེད། གནས་སྐབས་ལ་དཀའ་ངལ་ཡོད་རེད། ཡིན་ན་ལས་རྗེས་དེ་རང་སློབ་ཆེན་ནས་དུས་ཐོག་ནས་ཐོན་ཐུབ། སོ་སོ་ལས་ཀ་ཡག་པོ་ཅིག་འཚོལ་ཐུབ། སོ་སོ་ལ་ཡོང་འབབ་ཡག་པོ་ཅིག་ཡོང་དུས་ཙམ་པ་ད་ལྟའི་གནས་ཚུལ་འདི་ག་ཆུང་ཆུང་རེད་ལབ། འོ་ཡ། ད་ལྟ་རང་གིས་གདམ་ཁ་ཅིག་ནོར་དང་རང་གིས་སློབ་གྲྭ་ད་ང་ཀློག་གི་མེད། ང་ཕྱོགས་ལ་ལས་ཀ་འཚོལ་ག་འགྲོ་གི་ཡིན་ལབ། སོ་སོའི་མི་ཚེ་དེ་རྩ་མེད་བཏང་གི་ཡོད་རེད་ལབ། འོ་ཡ། འདི་ནས་དུས་ཐོག་ཏུ་ཕར་ཀློག་ལབ། ད་འདི་ཁ་སང་བུ་མོ་འདི་ང་ལ་བཤད་མགྱོགས་ཀྱི་གནས་ཚུལ་འདི་འདྲ་ཅིག་རེད། འོ་ཡ། དེ་རིང་ལྷན་རྒྱས་ལ་ཡང་མཉམ་སྤྱོད་ཞུ་ཡ་ཡིན། ལྷན་རྒྱས་ལ་ལྟ་བ་ག་རེ་ཡོད་ནའི་དཔྱད་གཏམ་ཁུལ་ནང་ལོགས་ལ་རྒྱབ་ཞུ། ཐུགས་རྗེ་གནང་།